ཁར་ད་ལོ་18་ཁྲིད་མི་འདུག་ནི། Happy birthday to you. Nah, thank you for coming. ཚང་མ་ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Anita Vlog. ད་ང་ཁྱིམ་གསུམ་པ་བུ་མོ་དེ་ཚོ་ཐུག་ག་ཡིན་པ། ཁོ་ཚོ་མཉམ་དུ་ཁ་ལག་རོགས་ཅིག་ཟ་བྱེད་དགོས་བསམ་སོང་། So let's go. ཆར་པ་རྒྱག་ས་རེད། གནམ་གཤིས་ཡོད་ཅོག་ཙོག་འདུག་གཞིས་ཆགས་ལ་ད་ལྟ་ཡོད། ཆར་པ་ད་ལྟ་རྒྱག་འདུག་བསམ་གྱི་ར། ཡང་ཆད་ཀྱི་འདུག་ར། ཡང་ཉི་མ་ཤར་གྱི་འདུག་ཡང་ཆར་པ་རྒྱག་གི། So let's go. Battery charge ག་ལ་འདུག་ཀེག་ལེན་ག་སླེབས་ཡིན་པ། ཁ་སང་འདི་ལ་ཀེག་ཅིག་ལེན། ཅོ་ཅོ། ཀེག་ལེན་ཚར། དེ། ཨིན་ཇི་ཁ་སང་ཀ་འདི་ཉོ་རྒྱུ། ཀ་ལི་འདུག་ཨ་ཡོད་ཏག་པོ། ད་ང་ཚོ་དེ་ལ་ཁ་ལག་ཟེར་ཏེ་ཧོ་ཀོ། ཧོ་ཀོ་དེ་ལ་ཟེར་རེད། ཨ་ནི་སླེབས་ས་ཤིང་ཅི། ཧེ་ལོ་ཨ་ནི་ལགས། ཨ་ཡིས་ཀི། ཨ་ཡིས། དེ་ལ་དེ་ཧོ་ཀོ་ཟ་ས་གསར་པ་ཆུ་ཐེངས་མ་དང་པོ་ལེན་གྱི་དེ་ནང་ལོགས་ལ། མོན་གྷོ། དེ་White House དེ་ལ་རང་ཡིན་ཟེར། ཨ་ནི། ཐོག་ཀ་སི་ཀི་གེ་སྡུག་ཅག་འདུག་ཀེག་ཡོད་ཡིན་གྱི་མི་འདུག་ད། ཀེག་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཀེག་བཞི་པ་རེད་པ་དེ་ག། You still look like 18 years. ཀེག་ཡོད་དྲག་པོ་འདི་ཤི་ཀ་འདི་ད་འདི་ཁོ་རང་ངེད་རེད་ཤི། ཨིས་ཀོ། ཀ་འདི་ད་མིག་དམར་གྱི་ཀེག་རེད་ཤི། སྙིང་རྗེ་ཁྲེས་སུ་ཤི། ཌེ་ཀོ་རེ་ཤན་ད་ཡོད། ཨོ་སྙིང་རྗེ་མོ་ལེ་སུ་ཤི། Thank you, thank you. ད་ད་ལྟ་པ་སངས་དང་མིག་དམར་སླེབས་རྒྱུ། གནམ་གྲུ་ད་དང་བི་ཟི། རྒྱལ་བ་ཀེག་ཨེ་འདྲ་མང་པོ་ཁ་ཆེ་ཡིན་ཤི། ད་ཀེག་ཅིག་ཁྱེར་ལེ། ཆུར་དེ་རིང་ངས་ད་ཨ་སྐེ་འདི་ཡར་ལོག་འགྲོ་ཤི་འདུག་ཀེག་ཀའོ་སྙིང་རྗེ་ལ། ཁར་ད་ལོ་18་ཁྲིད་མི་འདུག་ནི། སྙིང་རྗེ་ཁྲེས་ད་ཨ་མ་ཡེང་ཇུ་ཤི་ཀེག་ད། ཞིམ་པོ་དཔེ་བྱུང་སོང་། Put the lighter. ངེས་པར་ངེས་པར། ད་ཡང་ང་ཚོ་མཉམ་དུ་ལངས་ཤིག Happy birthday to you. Happy birthday to you. Happy birthday, dear Richard. Happy birthday to you. Are you 16? Are you 13? Are you 18? 18. Wish ལས་བྱ། Happy birthday, ཚེ་རིང་ཚེ་རིང་། ཚེ་རིང་ཚེ་རིང་། ཆུ་ཆུ་ཆུ་ག་ལ་རྟེན་འབྲེལ་ཞུ། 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 ཨན་ཊི་ཟ་ངེས་ཅིག་ཏུ་དང་ཨན་ཊི་ཟ་ངེས། ཨན་ཊི་ནམ་བར་ཝན་ཁྱེད་རང་ཨན་ཊི་ཟ། Let's go. Thank you. འདི་ལ་ཀེ་ཧྥེ་ཞིག་འདུག་གེ། ཀེ་ཧྥེ་གསར་པ་ཞིག་ཨ་བུ་ག་ག་ཀེ་ཧྥེ་ཡིན་ཅིག་ལས་འདུག་དེ་དང་། དེ་ཁྲིད་དང་། ཨ་བུ་ག་ག་ཀེ་ཧྥེ། ད་ལྟ་གནམ་གཤིས་ཆར་པ་ཆེ་དོ། ཆར་པ་ཆེ་དུས་བསམ་པ་མགྱོགས་མགྱོགས་འགྲོ། དེ་ཤོག་མཛེས་མ་ཚོ། ཏི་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 ཆེ། ད་ཚར་སོང་། ཚང་མ་ལོ་ཐུགས་རྗེ་ཆེ་གནང་། Thank you for coming. ཁྱེད་བྱུང་སོང་། ད་ང་ཚོ་ཡ་དེ་རིང་ཡ་སྒོ་མང་ཀེ་ཧྥེ་དེ་ཊ་རའི་བྱེད་ལ་སླེབས་ད། སུ་ཝིམ་པུལ་གྱི་འགྲམ་གྱི་ཀེ་ཧྥེ་ཅིག་འདུག་འདི་ལ་ཊ་རའི་བྱེད་ལ་སླེབས་ནས་ང་ཀོལ་ཌ་ཀོ་ཧྥི་མངགས་པ། ཨ་ནི། ཀོལ་ཌ་ཀོ་ཧྥི། ཀོལ་ཌ་ཀོ་ཧྥི་མངགས་པ། ཨ་ནི་ཀོལ་ཌ་ཀོ་ཧྥི་འདི་ག་ཅིག་སྒོ་མང་ང་ཞིམ་པོ་འདུག་མི་འདུག་ངེད་རང་ཚོ་ལ། ཅོ་ཅོ་གིས་ཅིག་ལས་ཤག་དེ་རིང་གི་ཅིག་ཝི་ལོག་དེ་ཡག་པོ་བཟོས་ཤག་ལ། ཅོ་ཅོ་ག་འདྲ་འདུག་དེ་རིང་ཝི་ལོག་དེ། Cheers. Welcome back to another day with same vlog. ད་དེ་རིང་ང་ཚོ་ཧོབ་ཏུ་མེ་ལོ་ཡ། ཧོབ་ལི་འགྲོ་དེ་ཧོབ་ལི་ལ། ཧོབ་ལི་དང་ཇོ་ར་ཇོ་ཇོ། གཞིས་ཆགས་ཀྱི་གནམ་གཤིས་ཅིག་དང་ད་ལྟ་ཉི་མ་ཤར་དུས་དང་ཏིས་ནི་ལྟ་ལོ་ཆར་པ་རྒྱག་འདུག Stay tuned. What? Yummy. Done, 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 done. ད་ཆུ་ཚོད་ང་རེ་མུ་བི་དང་ནི་མུ་བི་དེ་འགོ་ཚུགས་རྒྱུ་རེད། ཐེ་ཊར་གང་ཚང་ཅོ་ཅོ་པ་གིས་ང་ལ་ནི་བར་ཐ་ཌེ་གིཕ་ཊི་རེད་ལ་ནི་བུག་བྱས་ཤག Thank you ཅོ་ཅོ། མུ་བི་ལྟ་ས་ཡིན་པ་གྲོད་ཁོག་ཅིག་ལྟོགས། ཝ་ར་པའོ། ཨོ་ཊོ་སེ་དེ་རེད་ལེ། Few moments later. ཁྲོམ་སྐོར་ཊོར་ན་མེན་ཊི་འགྲོ་གི་རེད། གེམ་བཞི་པ་དང་གེམ་དང་པོ། ཝེ་ཤ་ཕ་ལེ། གནམ་གཤིས་དཔེ་ཡག་པོ་སྟོན་སོང་ད། ཞིམ་པོ་ཆར་པ་རྒྱག་གི་འདུག་ནའིས། གེམ་བཞི་པ། གེམ་བཞི་པ། Thank you for being here. बहुत बहुत धन्यवाद।